ད་བྷ་སི་ནང་འགྲོ་བསྡད་ཡོད། དེ་ཡོང་དུས་ཕུཊ་བོལ་ཊེ་ནིང་གཟའ་སྤེན་པ་ལ་རེད། ཨ་ནི་ཕུཊ་བོལ་ཊེ་ནིང་བྱེད་པར་འགྲོ་བསྡད་ཡོད། གནམ་གཤིས་ཡག་པོ་ཞིག་འདུག་བྷ་སི་ནང་སྐར་མ་20་འགྲོ། ཡ་ད་ང་བྷ་སི་དེ་འགྲོ་སོང་། བྷ་སི་ནས་མར་བབས་ཡིན་པ། ད་ཕུཊ་བོལ་ཊེ་ནིང་བྱེད་ས་དེ་རེད། ཧེ་རིས་གྷ་ར་སི་ག་རེ་ཟ་ཨེ་ཀ་ཌེ་མི། དེ་ཚོ་ཧེ་རིས་གྷ་ར་ཨེ་ཀ་ཌེ་མི། ད་ང་ཚོ་ཐང་དེ་ལ་རེད་བ། པེ་ཤ་སྤྲད་དགོས་རེད། ཆུ་ཚོད་ལ་སྒོར་མོ་པའུན་90 90། ང་ཚོ་ཆུ་ཚོད་2་ཉལ་དགོས་རེད་བ། ཨ་ནི་ད་ད་དུང་ཆུ་ཚོད་དང་པོ་ནས་འགོ་བཙུགས་རེད། ད་ལྟ་ཆུ་ཚོད་12་ཟིན་འགྲོ་འདུག་ང་གཉིད་སླེབས་བཞིན་པ། ད་ལྟ་ངའི་རོགས་པ་ཚོ་ད་ཡོང་གི་རེད། ང་ཚོ་ད་ལྟ་འདི་ཐང་འདི་དེ་ལ་རྩེ་ནས་ད་ཕལ་ཆེར་བདུན་ཕྲག་གསུམ་ཙམ་རྩེ་ཡོད་ཀྱི་རེད། དེ་ལ་ཁ་ཆེམས་རྩེ་དགོས་ལབ་ན། ང་ཚོ་ཡང་ཕ་གིའི་སྦེལ་ཇམ་གྱི་ཕ་གིའི་ཊུར་ན་མེན་ཊི་དེ་ལ་མི་11 11་རྩེ་དགོས་རེད་བ། ཨ་ནི་ད་ལྟ་དེ་ང་ཚོ་ལོན་ཌོན་ཕོ་གསར་LDFC ཊིམ་གཞོན་པ་ཡོད་རེད་བ། སྤུ་གུ་གཞོན་པ་དེ་ཚོ་མཉམ་དུ་ལ་རྩེ་བ་ཡིན་ན་ཡང་ང་ཚོ་ལ་སྦྱོང་བརྡར་རུ་རྩེ་ཐུབ་ར་ཊེ་ནིང་། ཡ་ཨ་ནི་དེ་ཐང་དེ་ལྟ་སྐྱོང་བྱེད་མཁན་མི་དེ་གིས་སྔ་པོ་ཞིག་སླེབས་སོང་སང་ང་ལ། ང་ཡང་ཆུ་དང་པོ་ནས་རེད་ལེན་པ། ཨ་ནི་ང་དེ་ཟུར་དུ་བ་ད་དེ་ཝོརམ་ཨབ་འགྲོ་ཆེན་དེ་གི་ལེན་པ་རེད་རེད་སྒོ་བཅད་བཞག་ཡོད་ས། དེར་ད་ང་ཚོ་སྦྱོང་བརྡར་བྱེད་ས། དེ་ལ་ཐང་སྤང་གི་རྩེ་ན་རེད། དེ་ནང་ལོགས་རྩྭ་རྫུན་མ་དེ་སྒང་ལ་རྩེ་ན་རེད། པེ་ཤ་སྤྲད་དགོས་རེད་ད་དེ་ཚང་མ། འོ་དེ་འདིར་ད། ཨ་ནི་ཕ་གི་གསང་སྤྱོད་ཁྲུས་ཁང་དང་ཅེན་ཇིང་རུམ་ཚང་མ་ཕ་གི་ཡོད་རེད། ཁོ་སྒོ་བཅད་ཡོད་ལ་ས་ད་ཁོ་ཚོ་གི་དེ་མེན་དེ་ཨོ་ཕིས་འདྲ་བོ་དེ་དེ་ནང་རེད་ཤག་ད་དེ་ནང་ལོགས་ལ་ཧོལ་འདྲ་བོ་དང་དེ་འདྲ་མེད་འགྲོ་བསམ་ཚང་ར་ཞིག་འདུག་སྐྱིད་པོ་ད་དེ་ལ་སྲིད་ད། ད་གལ་སྲིད་སྤང་གི་རྩེ་མཁན་འགྲོ་ན་མི་11 11་རྩེ་ས་རེད་དོ། ད་ང་ཚོ་ཕ་གི་སྦེལ་ཇམ་ལ་ཕ་གི་ཨེ་སི་ཀྲོ་ལི་རྩྭ་དེ་སྒང་རྩྭ་རྫུན་མ་དེ་སྒང་རྩེ་དང་ཕ་གི་རྒྱ་ཆེ་རེད། འོ་དེ་ནང་རྩེ་ཡིན་དུས་དེ་སྒང་ངས་སྟོན་ཡང་ང་ཚོ་ཕ་གི་སྤང་གི་རྩེ་མ་རེད་བ། དེ་ཡང་དེ་འགྱིག་དེ་གི་རྩྭ་དེ་སྒང་ལ་རྩྭ་རྫུན་མ་དེ་སྒང་ལ་རྩེ་གི་ཡང་དེ་གོམས་གཤིས་དེ་མ་ཆགས་ན་ཡང་ཡག་པོ་མི་འདུག་དེ་སོང་ཙང་ནི་ང་ཚོ་དེ་ལ་ཅིག་ད་མུ་མཐུད་ནས་ད་ཕ་གི་སྦེལ་ཇམ་ལ་མ་འགྲོ་བར་དུ་ད་དེ་ལ་རྩེ་རེད། དེ་ལ་རྩེ་རེད། གཞན་པ་སྤང་རྩེ་ས་ད་ང་ཚོ་ཕ་གི་ང་རང་ཚོ་དེ་ས་ས་ཆ་དེ་ལ་དམག་ཁང་གི་ཐང་ཅིག་ཡོད་རེད། འོ་དེ་ག་ཚོད་རྩེ་རྩེ་རེད། ད་ལྟ་དེ་ལ་དམིགས་བསལ་གྱི་ད་དེ་སྤང་རྩྭ་རྫུན་མ་དེ་གཅིག་བྱས་ར། དེ་ག་ལ་ང་ཚོ་ལོན་ཌོན་LDFC་གཞོན་པ་ཊིམ་དེ་ཚོ་གི་དེ་མཉམ་དུ་རྩེ་བྱེད་དུས་ང་ཚོ་ལ་ཡང་ཕན་ཐོགས་ཆེན་པོ་འདུག་བ། ཁོ་རང་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་བྱས། ཨ་ནི་ང་ཚོ་མཉམ་དུ་ཧུར་ཐག་པ་ཐག་རྩེ་དུས་ང་རང་ཚོ་ལ་སྦྱོང་བརྡར་ཡག་པོ་ཆགས་འགྲོ་འདུག་འོ་འདི་ཞུ་ཡས་ཡིན། ད་དེ་ངེད་ཀྱིས་ད་འདིར་མ་ཡུལ་ལྗོངས་རུ་དེ་སྟོན་གྱི་སྟོན་གྱི་བྱུང་བ་རེད་ད། ཨ་ནི། ཁ་ཤས་ལབ་འདུག་ངས་གདོང་པ་སྟོན་གྱི་མི་འདུག་ཟེར། གདོང་པ་སྟོན་ན་དམིགས་བསལ་གལ་ཡོད་མ་རེད། ད་དེ། ད་ང་ད་ལྟ་ཕ་གི་ཅེན་ཇིང་རུམ་ངས་ཅིག་སྟོན་བ། ཕ་གི་ད་ཅེན་ཇིང་རུམ་འདི་མ་གཏོགས་ཕ་གི་སྒོ་མང་པོ་ཅིག་ད་ངས་སྟོན་ལོ། དེ་གསང་སྤྱོད་ཁྲུས་ཁང་གཅིག་དེ་དོ་བུ་བུ་མོ། ད་ང་ག་རེ་མཐོང་བ་དང་པོ་ཡིན། ལོན་ཌོན་ལ། ང་ཚོ་ལེ་ཇེན་ཚོ། LDFC་སྤུ་གུ་གཞོན་པ་ཚོ་ཕེབས་སུ་ད་ཕ་གི། ཨ་ནི། འདི། སི་ནང་ལམ་བུ་སླེབས་སོང་། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཁ་ཤས་ཤིག་ཕེབས་ནས། བསོད་ནམས་ལམ་བུ་བྱས། ཨ་ནི་ཁོ་རང་གི་བུ་བྱས། ཕལ་ཆེར་དགེ་འདུན་ལགས་ཡིན་ས་རེད། གཡང་ལམ་བུ། ཁོང་ཚོ་ཁ་ཤས་ཤིག་སླེབས་སོང་། ཨ་ནི་གནམ་མཚོ་སླེབས་སོང་། ཕེབས་ཤོག་ཕེབས་ཤོག་གི་ད་སྒྲིག་ཆས་གསར་པ་འཁྱེར་སླེབས་སོང་། ནམ་པར་ག་ནམ་པར་14། LTFC ཕོ་གསར་ཞིག་སླེབས་ཏེ། ད་ང་ཚོ་ལ་ཊེ་ནིང་སྤྲད་མཁན་ཁོ་རང་ཚོ་རེད། གཉིས་པ་དེ་འདི་རེད་ད། དེ་ང་ཚོ་ལོ་གོ། དབྱིན་ཡུལ་བོད་ཀྱི་རྐང་རྩེད་རུ་ཁག་འདུག་བྱས་ར། ཨ་ནི་ད་ཀེབ་ཊན་གྱིས་གཅིག་འཐེན་ལ་སོང་། ང་ནམ་པར་བརྒྱད་པ་འཁྱེར་སོང་ར། ཧ་གོ་གོ་མ་རེད། ས་ག་རེ་ལ་ཡོད་མེད་ཧ་གོ་གོ་མ་རེད། འོན་ཏེ་ལབ་ཡོད། ད་ཁོ་གོང་དེ་དེ། སྒང་དེ་རེད། སྒྲིག་ཆས་གཅིག་འདི་རེད་ར། སྒྲིག་ཆས་གཅིག་ང་ཚོ་ཟིང་རྒྱ་བརྗོད་རེད། ཡ་ད་ང་ཚོ་སྒྲིག་ཆས་གཅིག་འདི་རེད་ར། སྒྲིག་ཆས་གཅིག་འདི་རེད། སྒྲིག་ཆས་གཅིག་འདི་རེད། ཨོ་ལགས་སོ། སྒྲིག་ཆས་གཉིས་ཡིན་གཅིག་མིན་གཅིག་དགོས་འདུག་ཨ། ད་རེས་ང་ཚོ་ཀེབ་ཊན་གྱི་སྒྲིག་ཆས་འདི་ཨོ་ཌར་བཏང་བྱས་ནས་སྒྲིག་ཆས་འདི་རག་སོང་། ཐུགས་རྗེ་གནང་ཀེབ་ཊན་ལགས། འབྲུག་སྒྲ་དང་དཀོན་མཆོག་ཨེག་སི་ལ་གཉིས་ནས་གཅིག་བདམས། ག་འདི་གོ། ང་རེ་ནམ་པར་ཧ་གོ་གོ་མ་རེད། ཕལ་ཆེར་སོ་སོ་ཡང་གཞན་པ་མི་དེ། ག་འདི་གོ། It's the top one. It's fine. Yeah, top one. The extra large མ་རེད། ཨེག་སི་ཊ་ལར་ཇི་རེད་ཁ་ལོ། ང་བྲིས་ཏོ་དེ། ཀུན་དེ་དང་པོ་ཤོག་ནམ་པར་ག་རེ་འཁྱེར་ཡོད་མེད་ཧ་གོ་གོ་མ་རེད། ད་གཅིག་གཉིས་གསུམ། བཞི། ལྔ། ག་འདི་ག་འདི། དྲུག This one. Okay. ག་རེ་དྲན་པ་བྱེད་བྱ། ངས་ཀྱང་ཁྱོད་སྤྲད་དགོས་ལོ་དེ། ཀེབ་ཊན་ཨམ་བེན་དྲན་པ་བྱེད་དེ། ད་ང་ཚོ་སྒྲིག་ཆས་འདི་ཕུལ་གྱོན་ན་འདི་འདྲ་ཞིག་ང་ཚོ་ཡག་པོ་ཞིག་བལྟས་ཡ། གཅིག་གཉིས་གསུམ། ཡ། One, two, three. ཨོ་ཡ་ཐུགས་རྗེ། འདི་ཁྱེད་རང་སྨྱོན་པ། ཀི་པར་གྱི་སྒྲིག་ཆས། ང་ཚོ་བྱམས་པ་རྡོ་རྗེ་ལགས་དང་། ཨ་ནི་སྤེན་པ། སྤེན་པ་སླེབས་སོང་། བྱམས་པ་ལགས་ཊིམ་ཕུལ་སོང་། ཀེབ་ཊན། ལགས་ཧ་པེ། བྱམས་པ་དེ་འདི་འདམ་ཡས་རེད། ནམ་པར་འདམ་ཡས་ཡོད་མ་རེད། ནམ་པར་ག་རེ་ཁྱེར་པ། ཨ་འདི་གོ། འདི་གསུམ་ན་ནི་འདི་གསུམ་ན་གཅིག་བདམས། Pick one. བཀྲ་ཤིས་ཉི་མ་མི་འདྲ་མི་ཡིན་པ་རེད། སྤེན་པ། སྤེན་པ། ཨེ་གཅིག་བདམས་སོང་བས། དེ་ནས་གཅིག་བདམས་ཡས་ཞིག་ལགས་དང་མི་ཌི་ཡམ། མི་ཌི་ཡམ་དེ། འདི་ཡོད་མ་རེད་ད། One, two, three, four ནི་བདམས། ང་ཕའིབ་ནི། ད་ག་ཝེ་ད་འདི་ཁོ་ན་རོ་ག་སེ་ག་ད་ནམ་པར་ག་བདམས་ཧ་གོ་སོང་ནམ་པར། ནམ་པར་ག་རེ་ཡོད་ཧ་གོ་གོ་མ་རེད། ཁ་ལོ་ནམ་པར་ཁ་སང་དེ་ཚོ་དེ་རང་ཅག་ནས་ཆེ་ཤ་རོ་ཁ་ར། ཁྱོད་རང་ཁྱོད་རང་ལག་ ནམ་པར་འདྲ་མ་འདྲ་ནམ་པར་18ནི་མི་ཡང་གཞན་པ་ནི། འོ་དེ། ནམ་པར་ག་རེ་རེད་དེ། འདི་ཁྱོད་རང་ལ་ཨ་ལེ། པེ་ཅིན་མ་ཤོག་སྒྲིག་ཆས། ནམ་པར་1། ཀྱེ་ཁོ་ནམ་པར་10གང་འདི་ར་སི་ཀྱེ། ཆོ་རེ་ཀྱེ་དམ་ཡིན་པ་དྲིན་ཅན། ཁོ་ནམ་པར་10འཐེན་ཞིང་ནམ་པར་10། ཁོ་རང་ནམ་པར་10ཡིན་ལ་ཧོར་ད་ནམ་པར་10རེད། ཡ་ད་དེ་རིང་ངེད་ཀྱི་ད་ང་ཚོ་ལོན་ཌོན་གྱི་ལི་ཇན་ཊིམ་ཡོད་རེད་བ། འོ་དེ་ཊིམ་དེ་ཆགས་སྟངས་སྐོར་ཅིག་རོབ་ཅིག་ཞུས་པ་ཡིན་ན། ཆགས་སྟངས་མི་ད་གང་ཅི་མ་བྱས་ང་ཚོ་ད་ལྟ་ཨ་ཕ་ཊིམ་བཟོ་དགོས་ཡོད་ར། ན་ནིང་ལོ་ལ་ད་ལྟ་རྒྱ་གར་ལ་ཀལ་མིན་ཊོན་ལ་ཨ་ཕ་ཀབ་ལ་ནི་རྩེས་སོང་། སག་སེ་སི་ཡག་པོ་ཆགས་སོང་། འོ་འདི་སྐབས་ལ་ཨ་ནི་ཁོང་ཚོ་གི་ཨ་ཕ་ཀབ་དེ་ཚར་ལོང་མེད་ལ་ཨ་ནི་གཞུག་གུ་ལ་ལོ་མཇུག་མ་2025གི་ཨ་ཕ་ཀབ་དེ་ཨ་ནི་སྒང་ཏོག་ལ་གཏན་འཁེལ་རེད། ཁོང་ཚོ་གི་དེ་གསལ་བསྒྲགས་བྱས་སོང་། སྒང་ཏོག་ལ་དེ་གཏན་འཁེལ་དུས་ཨ་ནི་ང་དང་ད་ལྟ་བུ་གཞན་པ་ཅིག་སྤེན་པ་ཁོ་རང་ལ་ཡིན་པ། ད་ང་ཚོ་དེ་ལོན་ཌོན་གྱི་ཨ་ཕ་ཀབ་ ཊིམ་བཟོས་བྱས་ང་ཚོ་གཞུག་མ་ལོ་ལོན་ཌོན་ནས་འགྲོ་གི་ཡིན་པས་ལབ་ཡིན་པ། ལེ་ཇེན་ཊིམ་བཟོས་བྱས། གང་ཡིན་ཟེར་ན་ཞིབ་འཇུག་སྒང་ལ་ཡོད་རྒྱུ་མང་པོ་ཡོད་རེད། སྔོན་མ་རྩེད་མྱོང་རྒྱུ་ཀྱང་མང་པོ་ཡོད་རེད། ངས་ཀྱི་ང་གཉིས་གཅིག་ཊ་རའི་བྱེད་མཁན་ལབ་ཡིན་པ། ཊིམ་གཅིག་བཟོ་ཡ་ཐབས་ཤེས་བྱེད་དགོས་ལབ་ཡིན་པ། རེད་རེད་ལབ་ས། ཨ་ནི་ཊིམ་བཟོ་ཡ་ཐབས་ཤེས་བཏང་ད། ཊིམ་བཟོ་ཡ་ཐབས་ཤེས་བཏང་དུས་ནི་ཁྱེད་ཀོ་ཅེ་ག་ལ་འགྲོ་གི་ཡིན་ལབ་མཁན་དམིགས་བསལ་གྱི་བྱུང་མ་སོང་། གསུམ་བཞི་མ་གཏོགས་བྱུང་མ་སོང་། ད་གཅིག་ལ་ཁ་བརྡ་ཡོང་མ་ཐག་རིང་པོ་རེད། འདི་ག་དགོངས་པ་ཞུ་དགོས་རེད། འགྲོ་སོང་ཆེན་པོ་འདྲ་བོ་བྱས། འདི་ག་མང་ཆེ་སྤུ་གུ་པཱ་ལགས་ཡིན་དུས་ཏོག་ཙམ་ཁག་པོ་ཡོད་ཀྱི་རེད་བ། བཟོས་ཐུབ་མ་སོང་། འདི་བཟོ་གི་ཡིན་བཟོ་གི་ཡིན་ལབ་ནས་འདི་ནས་ཊིམ་བཟོས་སྒུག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 ་བྱས་ཏེ་ཐོབ་རྒྱག་དགོས་ཀྱང་ཨ་ནི་ཡུ་རོབ་ནས་ཨ་པ་ཀབ་ཅིག་འགོ་བཙུགས་དགོས་རེད་ལབ་ས་སྦེལ་ཇམ་ལ། ཨ་ནི་ཕ་གིའི་ས་གནས་ད་བོད་མི་ཚོགས་པ་ཡིན་ན་གཞོན་ནུ་ཡིན་ན་ཅིག་གོ་སྒྲིག་བྱེད་དགོས་རེད། འོང་དེ་སོང་ཙང་ཨ་ནི་སྦེལ་ཇམ་གྱི་ཡུ་རོ་པིན་ཨ་པ་ཀབ་དང་པོ་དེ་ད་ཕ་གིར་འགོ་བཙུགས་ཡ་རེད། འདི་ལ་མཉམ་ཞུགས་བྱེད་རོགས་བྱེད་ལབ་ནས་འདུག་བ་ལ་ང་ཚོ་ལན་འབྱོར་བ། འདི་བྱེད་དུས་ཨ་ནི་རྒྱ་གར་དེ་བེད་ཁོ་ར་འཇམ་ལིང་ག་ཆགས་སོང་། དེ་ནས་ཡུ་རོབ་དེ་ག་ཅིག་བཟོ་ཡ་ཐབས་ཤེས་བྱེད་དུས་ད་ལྟ་ཆ་ལ་ད་བསོད་ནམས་ཨ་ཅག་ཚང་ཆ་ང་ཆ་སྤེན་པ་ཆ་ད་ང་ཚོ་ཁ་ཤས་ཆོད་རེད། ང་འདི་ཧ་རུ་བ་རུ་བྱས་ནས་ཊིམ་ཅིག་བཟོས་ཐུབ་ནས་ད་ལྟ་ང་ཚོ་མི་ཕལ་ཆེར་17་18་རེད་ཤག་ཕལ་ཆེར་18་ཡོད་རེད། 18་ནས་གཅིག་ད་ཁོ་རང་དེ་རྐང་པ་སྙུང་བྱས་ད་འགྲོ་ཐུབ་ས་མ་རེད། ད་ནས་ཨ་ནི་ཁོ་རང་ཕྱིར་འཐེན་བྱས་སོང་། དེ་ནས་ཚང་མ་ང་ཚོ་གྲ་སྒྲིག་བྱས་ནས་ད་འགྲོ་ཆོག་ཆོག་གང་དེ་ཡོད་ཞུས་ཡིན་པ། འོ་འདི་ད་རོབ་ཅིག་ཞུས་ན་བསམ་སོང་། ཨ་ནི་གཞན་པ་ད་ཨ་ནི་ངས་དེ་ནས་ཨ་ནི་ག་ལ་འོར་ད་ང་ཚོ་ཕུཊ་བོལ་རྩེ་དགོས་ད་ངས་ཀྱི་དེ་ཤུགས་རྒྱག་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་མང་ཆེ་ལོ་40་སྒང་ལ་ཡིན་དུས་ཤུགས་ཆེ་ད། མང་ཆེ་ད་ག་ལོག་ད་སྤུ་གུ་པ་བ་ཆགས་ནས་ཚང་མ་སོ་སོ་སོ་ལྷོད་ལྷོད་ཅིག་བསྡད་འདུག་ད་རྩ་བའི་ལྷོད་ལྷོད་ལ་ད་ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་ལས་ཀ་རྐུབ་བཙུགས་ནས་ལས་ཀ་བྱེད་ཡོད་རེད། ཁ་ཤས་ཡར་ལངས་ནས་ལས་ཀ་བྱེད་མཁན་འདྲ་མ་འདྲ་ཡོད་རེད་དེ། ཡིན་ནའི་ད་གཟུགས་པོ་ལ་ལུས་རྩལ་ཅིག་རག་འགྲོ་གི་རེད་བསམ་ནས་གཅིག་བྱས། འདི་སྒང་ལ་གཟའ་སྤེན་པ་གཅིག་འཛོམས་བྱེད་དུས་ཡང་ཁོ་རང་གཅིག་ཚོར་བ་མ་འདྲ་ཅིག་ཡོད་རེད་ད། འོང་དེ་སོང་ཙང་ཨ་ནི་གཅིག་ཊིམ་འདྲ་བོ་ཅིག་བཟོས་ཐུབ་ན་ཡག་པོ་འདུག་འགྲོ་བསམ་སོང་། འདི་ལ་དཔག་པའི་གི་མང་ཆེ་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ཐོག་ལ་ཡག་པོ་འདུག་འདྲ་བོ་ལབ་ཡ་འདྲ་བོ་དང་ཨ་ནི་ཁ་ཤས་ད་ལོ་མང་པོ་ཅིག་བཙུགས་གོ་དེ་དུས་དེ་ཨ་ནི་ཐོབ་རྒྱག་གོ་རྒྱ་འཕག་འཚག་རྒྱབ་དུས་པུས་མོ་ཞུ་ན་གི་འདུག་ལབ་ཡ་ཅིག་བ། ད་འོ་འདི་ཚང་མ་སོ་སོ་སོ་ད་ཚོར་བ་ཅིག་སླེབས་ད། ག་དུས་ཡིན་ན་གཟུགས་པོ་སྦྱོང་བརྡར་བྱས་དང་ལུས་རྩལ་རྩེ་གལ་ཆེན་པོ་རེད་ཤག་བསམ་བློ་ལ་ཚོར་བ་དེ་འདྲ་ཞིག་སླེབས་ཡོད་རེད། འོ་དེ་སོང་ཙང་ཨ་ནི་ད་ལྟ་ཆ་ལ་ད་ང་ཚོ་སྦྱོང་བརྡར་བྱས་ནས་ད་ཟླ་བ་གཉིས་གསུམ་ཞིག་འགྲོ་གི་ཡོད་ཀྱི་རེད། ད་ལྟ་དེ་ཐང་དེ་ལ་ད་བདུན་ཕྲག་གསུམ་ཞིག་འགྲོ་གི་ད་དེ་ལ་ཡིན་གཅིག་མིན་གཅིག་རྩེ་དགོས། ད་ང་ཚོ་པེ་ཤ་སྤྲད་ནས་རྩེ་དགོས་རེད། ཆུ་ཚོད་རེ་རེ་ལ་སྒོར་མོ་90་90་སྤྲད་ནས་ཨ་ནི་གཙོ་བོ་ད་ང་ཚོ་ལོན་ཌོན་LDFC ཕོ་གསར་ཚོ་གིས་ང་ཚོ་ལ་ད་རྒྱབ་སྐྱོར་བྱས་བྱས་ཨ་ནི་ད་ད་རེས་ང་ཚོ་བདུན་ཕྲག་གསུམ་ཞིག་འགྲོ་ཁོང་ཚོ་མཉམ་དུ་སྦྱོང་བརྡར་བྱས་བྱས་ཨ་ནི་ཁོང་ཚོ་མཉམ་དུ་ཅིག་རྩེ་དུས་ཡང་དེ་ཁ་ལོ་ཤུགས་ཆེན་པོ་ཅིག་རྩེ་དགོས་དུས་ཡང་སྦྱོང་བརྡར་ཡག་ག་ཐེབས་འདུག་ཨ་ནི་ཁོ་རང་ཚོ་ལ་ཡང་LDFC ལོན་ཌོན་རྐང་རྩེད་སྤོ་ལོ་རུ་ཁག་གཞོན་པ་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ལ་ང་ཚོ་རྩེ་དགོས་རྒྱུ་མཚན་གཙོ་བོ་དེ་ག་ཡིན་ཟེར་ན་འདི་རྩྭ་རྫུན་མ་འགྲོ་དེ་ཨེ་སི་ཊོ་རོ་ཡིན་ལབ་ཡོད་དོ། འོ་འདི་ང་མ་རྩེ་རང་རྩེ་ལ་ཕ་གིར་ལ་ད་ག་རང་ག་རྩེ་དགོས་ཡོད་ར། གཞན་པ་སྤང་ག་ལ་རྩེ་རྩེ་ཕ་གིར་ཐོབ་རྒྱག་དགོས་དེ་རྩྭ་མཁྲེགས་པོ་དེ་ག་རྩེ་དུས་ཨ་ནི་ཅིག་མ་གོམས་ན་ཡག་པོ་མི་འདུག་འོ་འདི་སོང་ཙང་ཨ་ནི་ང་རང་གི་རྩིས་ཞིབ་ད་རོབ་ཙམ་ཞུས་པ་ན་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ད་གཞན་པ་དམིགས་བསལ་གྱི་རག་མ་སོང་བསམ་སོང་། ད་ད་ལྟ་ཆ་ལ་ང་ཚོ་ཕུཊ་བོལ་རྩེ་བྱེད་དུས་ཨ་ནི་ཁོ་རང་ངའི་རོགས་པ་མང་ཆེ་ལ་ད་ཁོ་རང་ཚོ་ཚོར་བ་ཅིག་སླེབས་ཡོད་རེད། ད་ལུས་རྩལ་རྩེ་དགོས་འདུག་བསམ་བསམ་རོགས་ཚོར་བ་ཅིག་སླེབས་ཡོད་རེད། ཤུགས་ཆེ་ལ། འོ་འདི་ཞུ་ཡས་ཡིན། ཡང་མི་ཚོ་ང་འདི་ཁ་ཆེམས་གོན་ནས་སོང་ཟེར། ང་ཅེལ་སི་ཕེན་རེད་ད། ཅེལ་སི་ཕེན་མ་ཡིན་ངེས་དེ་ཚོ་ཡང་དགོངས་འགལ་མེད་པ་བྱེད། ཨོ་ཁེ། ལོ་ག་ཚོད་རུ་ཤོར་སོང་། ཡ་ཡ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་ངས་ཀྱི་ཡང་ཁ་ལོ་རེད། རྒྱབ་སྐྱོར་བྱེད་མཁན་ཚོས་དབྱིན་ཡིག་གི་གདོང་པ་དེ་ནི་སྐད་ཤེས་ཀྱི་འདུག་འགྲོ་ལབ་ཀྱི་འདུག་ད་དེར་གདོང་པ་དེ་ནི་སྐད་ཤེས་ཡོད་ད། ཨོ་ཁེ། དེ་ནི་མགྱོགས་པོ་བྱས། ད་ང་ད་ལྟ་གཅིག་བྱས་ན་རོགས་པ་དེ་ཚོ་ལ་ཨིན་ཊར་བིའུ་འདྲ་བོ་རོབ་ཙམ་ཞུ་ཡས་ཡིན་པ། ལགས་སོ། བྱམས་པ་རྡོ་རྗེ་ལགས། ད་ང་ཚོ་2025ད་སྤྱི་ཟླ་5་པའི་ཟླ་མཇུག་ལ་ཨ་ནི་ཡུ་རོབ་ཨ་པ་ཀབ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ད་དེ་ལ་ང་ཚོ་མཉམ་ཞུགས་བྱས་བྱས་ད་འདི་རྐང་རྩེད་སྤོ་ལོ་རུ་ཁག་ནང་ལ་བྱམས་པ་རྡོ་རྗེ་ལགས་དེ་ག་རེ་ངོ་སྦྱོར་བརྩི་གི་ཡོད་རེད། པོ་ཟི་ཤན་འདི། ཐོག་མ་དེ་དབྱིན་ཡིག་གི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ང་ཕལ་ཆེར་འདི་སོ་བེག་སེན་ཊལ་བེག་ལགས་སོ། སེན་ཊལ་བེག་རེད་བསམ་གྱི་འདུག་ལགས་སོ། འགོ་བཙུགས་ཡིན་ཧ་གོ་མ། སབ་སི་ཊི་ཊུཊ་ཡིན་གྱི་རེད་ཕལ་ཆེར། ལགས་སོ། ད་ད་ལྟ་བར་དུ་སྦྱོང་བརྡར་བྱས་ནས་ད་ག་ཚོད་འགྲོ་སོང་། ད་སྦྱོང་བརྡར་བྱས་ནས། སྦྱོང་བརྡར་བྱས་ནས་ང་ཚོ་ཕལ་ཆེར་ད་འགྲོ་ཡ་ད་ཕལ་ཆེར་ཟླ་བ་2་འགྲོ་གི་ཡོད་རེད། ལགས་སེ། ཟླ་བ་2་འགྲོ་གི་ཡོད་རེད། ད་ང་ཚོ་བདུན་ཕྲག་རེ་ལ་ཚར་གཅིག་རེ་རེ་ང་ཚོ་འདིར་འཛོམས་ཀྱི་ཡོད་རེད། ལགས་སེ། ཨ་ནི་འདི་ག་རེ་ཟ་ཆུ་ཚོད་2་3་ཅིག་འདི་ནས་ང་ཚོ་ལུས་རྩལ་རྩེ། རྐང་རྩེད་སྤོ་ལོ་འགྲོ་རྩེ། དེ་འདྲ་བྱེད་བསྡད་ཡོད། ད་ལྟ་བར་བྱེད་བཞིན་པ་ཡིན། ད་ད་ལྟ་ཕལ་ཆེར་ད་ལྟ་བདུན་ཕྲག་གསུམ་བཞི་ཅིག་ཡོད་རེད། ལགས་སེ། འདི་ང་ཚོ་གང་གཟབ་གཟབ་དང་ང་རང་གང་གཟབ་གཟབ་གྲ་སྒྲིག་གནང་གི་ཡོད། ད་གྲ་སྒྲིག་ཡག་པོ་ཆགས་ཡོད་ཀྱི་རེད། ཚང་མས་གནང་གི་འདུག་ལགས་སེ། ཨ་ནི་ལགས་འོང་། ཨ་ནི་སོ་སོ་ལ་གཟུགས་པོ་ལ་ལུས་རྩལ་ཐོག་ལ་ག་འདྲ་འདུག་ད་སོ་སོ། ད་ཡོང་མོ་ཞུགས་ལ། ལོ་ཡར་སླེབས་འདུག་ག་ལ་དེ་ག་ས་ད་རྐང་པ་ལ་པུས་མོ་ལ་དཀའ་ལས་ཏིག་ཙམ་འདུག་ལགས་སེ། དཀའ་ལས་ཏིག་འདུག་བ། ལགས་སེ། སྤྱིར་བཏང་ནི་འདྲ་གཞན་པ་ཁྱད་མི་འདུག་ལགས་སེ། ཡིན་ན་ཡང་པུས་མོ་ཏིག་ཙམ་དེ་ཟུག་གི་རོ་ཆིག་འདུག་ལགས་སོ། ཡིན་ན་བྱམས་པ་ལ་དེ་འདྲའི་སྡུག་ཅག་ཁྱད་མི་འདུག་ད་ད་ལྟ་རང་ཅག་རུ་མཐོང་གི་འདུག་ང་རང་། ད་རྩ་བའི་སོ་སོ། ཡིན་ལ་ཁྱེད་རང་ལ་ཤེས་ད་མེད། ཡིན་ན་ག་ལ་བ་རེད། ང་ཤུགས་རྒྱག་སོང་མཉམ་དུ། ཡ་ཡ་བྱམས་པ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཚོ་ཝའི་སི་ཀེབ་ཊེན་རེད། ཨ་ནི་ཝའི་སི་ཀེབ་ཊེན་ལ་ད་ད་ལྟ་ང་ཚོ་དེ་སྦྱོང་བརྡར་བྱས་ནས་ད་ཟླ་བ་2་འགྲོ་གི་འདུག་ཨ་འདི་བར་དུ་ད་ག་འདྲ་འགྲོ་བྱུང་སོང་། ད་ད་ལྟ་བར་དུ་སྦྱོང་བརྡར་བྱས་ནས་ཊེ་ནིང་བྱས་ནས། ནའོ། ད་གལ་ཆེ་ཤོས་དེ་ལ་ཚང་མ་སྐྱིད་པོ་བྱུང་ཤག་ལགས་སེ། བསམ་པ་ལ་རོ། མང་པོ་ཅིག་རྒྱུན་རིང་པོ་ཨོ་རྩེད་མོ་མ་རྩེ་རུབ་རུབ་མ་བྱེད་བྱས་ནས་ཚོ་ཚོ་དུས་མི་ཚེ་སྐྱེལ་བསྡད་དེ་རོ། ཨ་ནི་རྩེད་མོ་དགའ་བོ་ཡོད་པ་རོ། ལའོ། འདི་ཕྱི་འདི་ཆ་ཤས་འདི་སླེབས་པ་འདི་ཡག་པོ་འདུག་གཙོ་བོ་ནས་བྱས་ནས་ཡག་པོ་ཚང་མས་ཀྱི་ཨིན་ཊ་རེ་སི་ཡག་པོ་སྟོན་བྱས་སླེབས་སོང་རོ། མཉམ་དུ་ལུས་རྩལ། མུ་མཐུད་ནས་ད་ཕལ་ཆེར་ལོ་བི་ཡིན་གྱི་རེད། ལོ་བི་གཅིག་པུ་ཊེ་ནིང་སེ་ཤན་གང་ཚ་སླེབས་ཐུབ་བྱས་རོ། མ་ཆེ་བ་བྱས་ནས་སླེབས་རེད། ཨ་ནི་ད་ལྟ་ད་རིང་རྩེ་རོ་བྱས་ན་མི་གཅིག་མ་གཏོགས་སི་ཀོཌ་གང་ཚ་འཛོམས་ཡོད་རོ། ལགས་སེ། སོ་ཨིན་ཊ་རེ་སི་ཡག་པོ་སྟོན་སོང་། ཨ་ནི་ཚང་མ་རུབ་རུབ་བྱས་ནས་ད་འཇོན་མ་འཇོན་གྱི་ད་ཞིབ་མར་བཞག་རོ། རྩེད་མོ་སྐྱིད་པོ་བྱས་ནས་རྩེ། གྲོགས་པོ་མཉམ་པོ་ཐུག་ཨ་ནི་བོད་པ་ཕར་ཚུར་སྐད་ཆ་འདྲ་བོ་བཤད། བསམ་ཚུལ་རེ་བཤད་བྱེད་ཀྱི་འདུག་ལའོ། དེ་འདྲའི་ཆེད་དུ་ཚང་མ་ལ་ཞུ་ཕན་སོང་བསམ་པ། ད་ལྟ་སྤེན་པ་ལགས་ང་ཚོ་ད་འདིར་ཝའི་སི་ཀེབ་ཊེན་ར། ཨོ། ཨ་ནི་སྤེན་པ་ལགས་ད་ལྟ་ཕུཊ་བོལ་རྩེད་མཁན་ནང་ལོགས་ནས་ད་ལྟ་དེ་པོ་ཟི་ཤན་འགྲོ་དེ་ག་རེད། ས་ཆ་དེ། ང་རང་ཚོ་ད་ཕལ་ཆེར་ང་སེན་ཊར་མིཌ་འགྲོ་རྩེད་ཀྱི་ཟེར། ད་ང་ད་སྤེན་པ་ཚ་ཨོལ་རའུན་ཌར་འགྲོ་ཅིག་ར། ད་ང་ཚ་ག་བ་རྩེ་རྩེ་འགྲོ་ཅིག་རེད། ང་ད་མུ་མཐུད་ནས་རྟག་པར་རྩེད་བསྡད་མཁན་འགྲོ་རེད་ར། ང་ཚོ་རྒན་པ་རྩེད་རྩེད་ན་དེ་རྒྱུག་ཐུབ་ཨ་ངས། ད་ང་ཚོ་ནང་ནས་སྤེན་པ་བྱས་ཨ་ནི་འཇིགས་རྣམ་ཁྱེད་ཚོ་ལོ་ཆུང་ང་གྲངས་ཡིན་བསམས། རེད། ཨོ་ང་ཚོ་ཁ་ཤས་ཏིས་དབུགས་ཐག་རིང་ང་འགྲོ་ཡོད་སྐད་ཆ་རེད་རོ། དེ་ཕྱི་ནས་ད་དཀྱིལ་དུ་བ་ལ་རྩེད་བྱས་ཡར་མར་གོ་བ་ཕན་ཐོགས་ཐབས་ཤེས་བཏང་བྱས་རྒྱུག་བསྡད་འགྲོ་འཆར་གཞི་འགྲོ་བཏིང་བསྡད་རོ། ད་ང་ཚོ་ཚང་མ་གྲ་སྒྲིག་རེད་བ། ད་སྦེལ་ཇམ་འགྲོ། ད་དེ་ད་བདུན་ཕྲག་བཞི་ལྷག་ཡོད་རོ། ལགས་སེ། ད་དེ་རྦད་དེ་ཚར་ཡོད་མ་རེད། ལགས་སེ། ཡིན་ནའི་བཟོ་ལྟ་ཡག་པོ་སླེབས་ཡོད་རོ། ལགས་སེ་ལགས་སེ། ཊིམ་པོ་ཟི་ཤན་དེ་ཡག་པོ་འགོ་ཚུགས་ཚར་རེད་ད། ཨ་ནི་ད་ད་དུང་བདུན་ཕྲག་བཞི་ནང་ལོགས་ལ་གང་མང་མང་ཐབས་ཤེས་བཏང་བྱས་རོ། ཅིག་ཕའིན་ཊིའུ་ནིང་འགྲོ་བྱས་རོ། དེ་འདྲ་འགྲོ་བྱས། ཨ་ནི་བདུན་ཕྲག་བཞི་ནང་ལོགས་ཏན་ཏན་གྲ་སྒྲིག་ཚར་གྱི་རེད། ལགས་སེ། ཐུགས་རྗེ་གནང་སྤེན་པ་ལགས། ལགས་སེ། བཀའ་དྲིན་ཆེ། ཚོ་རེད། རྣམ་ཚོ། ཨ་ནི་ང་ཚོ་གི་ད་ལུས་སྦྱོང་བསླབ་མཁན་ཡོད་ན་མེད་ན་ཅིག་ད་ལོན་ཌོན་ནང་ལོགས་ནས་རེ་ཕིཊ་ནེས་7ཁོ་རང་རེད། རྣམ་ཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཨ་ནི་ཚིག་ཁ་ཤས་ཞུ་ཡོད། ད་རྣམ་ཚོ་ལ་ད་ལྟ་དེ་ང་ཚོ་ད་སྦེལ་ཇམ་ཡུ་རོབ་ཀྱི་ཨ་པ་ཀབ་དེ་ད་ང་ཚོ་དེ་ལ་ཉི་མ་ད་ཁོ་སྦྱོང་བརྡར་བྱེད་འདོད་འདུག་ད་དེ་སྦྱོང་བརྡར་བྱེད་ཟླ་བ་2-3འགྲོ་སོང་ཨ། རེད་རེད། གཉིས་འགྲོ་འདུག་ཨ་ནི་ད་ལྟ་རྣམ་ཚོ་ལ་ད་དེ་ཕུཊ་བོལ་དེ་རྩེ་དུས་སྐབས་ལ་པོ་ཟི་ཤན་དེ་ག་བ་རེད། སི་ཊ་རའི་ཀར་རེད། ལགས་སེ། ཨ་ནི་ད་ད་ལྟ་རྩེ་ནས་ཟླ་བ་2-3འགྲོ་དུས་བར་དུ་ད་ལོ་མང་པོ་གཞུག་ལ་རྩེ་དུས་ཅིག་གཟུགས་པོ་ཁྱད་པར་འགྲོ། ད་རྣམ་ཚོ་ལ་ད་གཟུགས་པོ་ཁྱད་པར་དམིགས་བསལ་གྱི་འགྲོ་གི་མ་རེད། དེ་དུས་ལུས་སྦྱོང་ཤུགས་ཆེན་པོ་རྩེ་དུས་གཞན་པ་དམིགས་བསལ་ཁྱད་པར་འགྲོ་སེ། རེད་རེད་རེད། ག་ཞིག་ལབ་ཡིན་ན་སྤྱིར་བཏང་གི་ཕིཊ་ནེས་ཚང་མ་ཅིག་ཁ་ལོ་དེ་ཅིག་ཁོ་རང་ཚོ་གི་ཆོས་ཆོས་ལ་ཁ་ཁ་འགྲོ། ལའོ། ང་ཕུཊ་བོལ་མ་ཟིན་དཔེ་ད་ལོ་20-30འགྲོ་གི་འདུག་ཡ། ལའོ། ངས་མ་ཚེ་དེ་ང་ཏིག་ཏིག་རྩེ་གི་ཡོད་རེད། ད་ཡིན་ནའི་གི་ཁ་ལོ་ཅིག་ཝོམ་ཨབ་བྱས་དང་ད་སྤྱིར་བཏང་གི་མ་ཚང་ནི་ཝོམ་ཨབ་བྱས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཕུཊ་བོལ་རྩེ་དུས་སྐབས་སུ། ད་ང་ཚོ་ལོ་ཆུང་ཆུང་དེ་འདྲ་མ་རེད་བ། ལགས་སེ། ཨ་ནི་དེ་གཅིག་བྱས། གཉིས་ནི་ག་རེ་བྱས་ལབ་ཡིན་པ་ནི་ཉི་མ་རྟག་པར་རེ་སྦྱང་སྦྱང་བསྡད་པ་སྤྱིར་བཏང་གི་དེ་ང་ཚོ་རྒྱལ་ཁ་ཐོབ་མ་ཐོབ་སྐད་ཆ་དེ་མ་རེད་དེ། ཡིན་ནའི་ག་ཚོད་གཟུགས་པོའི་འཕྲོད་བསྟེན་གཅིག་བྱས། གཉིས་ནི་ག་ཚོད་དེ་ད་ང་ཚོ་ཅིག་ག་ལོ་བར་ད་ཅིག་སོ་ཤལ་ལའིཛ། ལགས་སེ། ཅིག་འཛོམས་ན་ཅིག་བྱས་དེ་འདྲ་ཡག་པོ་འདུག་ད་ཡིན་ནའི་མིན་ནའི་ཁོ་རང་ཚོ་ང་ཚོ་ཊིམ་རེད། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ང་ཚོ་སྦྱོང་བརྡར་ག་ལ་ག་ཚོད་བྱས་ཡོད་རེད། ཨ་ནི་ང་རང་ཚ་ཆ་ཆོག་ངེས་མ་ནི་ཞེ་དྲག་ཡག་པོ་རྩེ་གི་ཡོད་མ་རེད། དེ་ལས་ལྷག་ཨ་ནི་ད་མང་པོ་ཞུ་མ་ཟིན་རྒྱུན་རིང་པོ་འགྲོ་རོགས། ད་ཡིན་ནའི་ག་ལ་ག་ཚོད་ཡག་པོ་འདུག་ག་ལ་ག་ཚོད་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་ཚོ་ལ་བཀའ་དྲིན་ཆེ། ད་དེ་ང་ཚོ་དེ། དགའ་བ། ཨ་ནི་ཚེ་རྡོ་རྗེ། བྱམས་པ་རྡོ་རྗེ། བསམ་འཕེལ་ལགས། སྤེན་པ། བློ་བྷེ་འདི་གི་དམར་པོ་དེ། ཨ་ནི་ང་ཚོའི་ཀེབ་ཊེན་བསོད་ནམས། འདི་ཊི་ཤར་གྱོན་བྱས། འདི་ཉི་མ། བཀྲ་ཤིས་ཉི་མ་བྱས། ང་ཚོ་ལ་ད་ལུས་རྩལ་ལམ་ངེས་འགྲོ་ཁོ་རང་རེད། མང་ཆེ་བ་དེར་དཔེ་ཞིག་འདུག་ཨ། Go back, pull it back, not this way. Okay. And then leg straight. Okay, then a little bit pull back, yeah, a little bit pull back. You can feel here, yeah. ཁོ་རང་རྣམ་ཚོ། Yeah, and go a little bit back. ཁོ་རང་ Go more back. ད་ལྟ་ལུས་སྦྱོང་ཐོག་ལ་ཁོ་རང་ Go behind, support both hands. ལུས་སྦྱོང་བྱེད་རྒྱུ་རེད་བྱས། ཨ་ནི་ད་ལྟ་ Yeah, okay. Now five, four, three, two, ཀ་ར་ཊེ་དང་དེ་གའི་ཐོག་ལ། ཀ་ར་ཊེ་མ་རེད་ཡ། ད་ག་ལ་གོ་རེད། Let's go back again. དྲག་རྩལ་གྱི་ Leg straight. This one very, very straight. འགྲན་བསྡུར་དེ་འདྲའི་བྱེད་མཁན་དེ་ཚོ་ལ་ཁོང་གིས་སློབ་སྦྱོང་སློབ་དགོས་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། Okay. Now legs open, hamstring, everything back as well. And straight. 15 times. One, two, three. མིང་ཞུ་བ་ཡིན་ན་རྣམ་མཚོ། Leg straight. Three, ང་ཚོ་ four, གོ་རོགས་པ་ར། six, གོལ་ཀི་པར་དགའ་བ་ལགས། eight, nine, ཨ་ནི་དཀོན་མཆོག 10. Good. Now a little bit shaking, འབྲུག་སྒྲ། a little bit shake. Loose up, loose up. And then put it བྱམས་པ་རྡོ་རྗེ་ལགས། Put up here. Hold, ཚེ་རྡོ་རྗེ་ལགས། བསམ་འཕེལ་ལགས། Hold up here. བསོད་ནམས་ལགས། Hold up here, yeah. And then སྤེན་པ་ལགས། you can hold here. Good. But ཉི་མ། not, you hold here. ཨ་ནི་ཁོ་རང་ Both hand, both hand. ལག་པ་ལག་པ་གཉིས། བློ་བཟང་ལགས། ང་ཚོ་ལོ་བི་ཞུ་བ་རེད། ཡར་འཐེན། Calf, glute, everything, yeah. Okay. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། Change. དགའ་བ། དགའ་བ། དགའ་བ་རྩ་ཡག་ཤོས་བཤང་གི་འདུག One, two, go. Okay. Two, three, ད་ཡག་པོ་བྱེད་མ་ཐུབ་ཀྱི་དེ། ངས་འདི་ན་ཐེག་འདུག་ད། Okay, good. Now, let's go down here. Let's go like this way. Come down, come down. Open up, and then ལག་པ་གཉིས under your chest, like, push, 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 push. Now leg straight. The only thing is you gonna go push up, like, go this way. Okay, you back straight, toe down. Okay, the leg. ད་ག་རེ་བྱེད་འདི་རེད་ཅི་ད། ད་ཕྱོགས་བཅུར་འདི་འདྲ་ཞིག་བསྣམས་ཡ་ད་བསྣམས་ཕྱོགས་བཅུར། You can feel the back. Okay, second, three, two, one, change position. གང་ཡ་ད། Okay, see ya, left hand straight. And then གཅིག་གཉིས་གསུམ་བཞི་ལྔ་འདི་འདྲ་ཞིག་ཕར་འགྲོ། Okay, like this way. Okay, five, four, three, two, one, go. Plank position. Plank position, plank position, plank. Plank position, yeah. Then three, two, one, go. One legs up here. All on the ground, yeah. Like, okay, now hand go. One, two, open chest, three, four, five, six, seven, eight, nine, 10. Okay, switch leg, go back. Come up. Ground, okay, come, go. One, two, three, four, five, six, seven, eight, nine, 10. Good, come up here. And that's why I don't push up, like I say, push up on 10 seconds. Okay, 20 seconds. Okay, go straight. Okay. Nine. ང་ཚོ་དེ་ལོན་ཌོན་ཕུཊ་བོལ་རྩེད་མཁན་རྐང་རྩེད་སྤོ་ལོའི་རུ་ཁག་གཞོན་པ་དེ་ཚོ་རེད། ད་མ་འོངས་པ་ཁོང་ཚོ་ནང་ནས་ཡང་ང་ཚོ་ལི་ཇན་ནང་ལ་སླེབས་འགྲོ་ར། ང་ཚོ་40+ཆགས་སོང་ན། དེ་ཕུཊ་བོལ་རྩེད་མཁན་ནང་ད་ཆུང་ཤོས་ཁོ་རང་གཉིས་ཡིན་གྱི་རེད་ད། ཚེ་དབང་དང་། ཚེ་དབང་དང་དགེ་འདུན་ལགས། དགེ་འདུན་ལགས་ལོ་ག་ཚོད་རེད་ད། དགེ་འདུན་ལགས། ད་ལོ་དགེ་འདུན་ལོ་ག་ཚོད་རེད། ལོ་15། ཚེ་དབང་ལོ་ག་ཚོད། 13། དེ་ད་ང་ཚོ་ད་ལྟ་དེ་རྩེད་མཁན་ནང་ནས་ལོ་ཆུང་ཤོས་ཁོ་རང་གཉིས་རེད་ཤག་ད་དགེ་འདུན་ལགས་དེ་འདྲའི་ཆེན་པོ་ཆགས་བསྡད་རེད་ད། ཚེ་དབང་དང་ཁོང་ཚོ། ད་ང་ཚོ་མ་འོངས་པ་གི་ལོན་ཌོན་ཕུཊ་བོལ་རྩེད་མཁན་ཁོ་རང་ཚོ་རེད། ད་ལྟ་ཁོ་རང་ཚོ་དེ་ལོན་ཌོན་ཊིམ་གཞོན་པ་མཉམ་དུ་རྩེ་གི་ཡོད་རེད། ཡ་གཅིག་མཆོང་ཚར་ཡིན་ད། གཅིག་གཉིས་གསུམ། One, two, three, four, five, shoot! ཐོག་མཆོང་གི་ཡོད་ས་དེ་ཡིན་ད་ཡིན་ད། ཡ་ཁོ་གཉིས་སུ་ཐོག་མཆོང་གི་ལྟ་གི་ད། ད་རོ་ནལ་ཌོ་ནང་བཞིན་མཆོང་གི་ཡིན་ལ་ཁོ། སུ་ཐོག་མཆོང་ལྟ་གི་ད། གཅིག་གཉིས་གསུམ། ཨོ་དཔོན་པོ་འབྱོར། བསམ་པའི་ཊ་རའི་འདུག་ཡང་བསྐྱར་one more. One more བསམ་པའི་ one more. བསམ་པའི་ད་ཁོ་གཉིས་སུ་ཐོག་བྱུང་ད་ཚང་མ་གཟིགས་ཡ། གཅིག་གཉིས་གསུམ། དཔོན་པོ། སོ་སོ་པོ་ཟི་ཤན་ཧ་གོ་ཡོད། ཚང་མ་ལ་ད་སོ་སོ་པོ་ཟི་ཤན་ག་ཅིག་ཧ་གོ་ཡོད། ད་ལྟ་དུས་དེ་ང་ཚོ་པོ་ཟི་ཤན་མ་དེ་བྱས་པཱ་སི་དེ་བཏང་འདུག་ཡིན་ནོ། ཡང་ད་འབྲུག་གི་ཁ་སང་བྱེད་པ་དེ་ཡག་པོ་འདུག་དེ་ please. So we know which who you བསམ་པའི་སི་ཊ་རའི་ཀར་བ་དེ་ཅ་པེ་འདི་དང་འདི་དང་པེག་ཊི་སི་བྱེད། ཀི་པར་དང་ཀི་། ལོ། ཨོ་ཁེ། པེག་ཊི་སི་འདྲ་བྱེད་དེ་རེད། ད་ནི་ང་ཚོ་པཱ་སི་འདྲ་བཏང་ནས་སྦྱངས་དེ་རེད། སོ་སོའི་པོ་ཟི་ཤན་ག་དེ་ཨ་ནི་སྦྱོང་བརྡར་འདྲ་པཱ་སི་སྦྱོང་བརྡར་བྱེད་དགོས་རེད། ཨ་ནི་ང་ཚོ་ཀི་པར་ཁོ་རང་ཕ་གིར་སྦྱངས་བསྡད་འདུག་ཁོ་མེད་ན་རོ། གལ་སྲིད་ by chance ཁོ་མེད་ན། You have to take it. ཨོ་ད་གཡུགས། ང་ཚོ་ཀོ་ནར་ག་དུས་ཡིན་ན་མི་འདུག་ནམ་དང་བློ་འཕེལ་བྱས་ཁྱོད་ཚང་མ་ཡོང་ཡ་བྱས། ང་འགྲོ་གི། ཝའོ། ཤོ། རེད་རེད། འགྲིག་འགྲིག་འགྲིག་ཝའོ། ད་ལེབ་ཊི་ཉན་གི་རེད་ད་མང་ཆེ། ཝའོ་བྱམས་པ། ལེབ་ཡག་པོ་ཞུས། ཚ་བོ་ཚ་བོ་ཚ་བོ་བླུགས་ད། ལགས་སོ། ད་དེ་ཁོང་ཚོ་ཁ་ལག་ཟས་ནས་ཧ་ལས་དེ་ཤ། དགེ་འདུན་ལགས། ག་རེ་ཟ་གི། ཕག་ཤ་དང་འབྲས། ཝའོ་ཞིམ་ཉམས་ཁོག་ཏུ་དང་། ཚང་ཞིམ་པོ་དེ། གོ་མ་སོང་གོ་མ་སོང་། ག་རེ་བྱེད་ས། ཨ་ལེ་ལེ་ལེ། My target was more. Your target was double three. ཡ་ད་ད་རེས་ང་ཚོ་ཊེ་ནིང་ཚར་སོང་། ད་ཚང་མ་ལོག་འགྲོ་གི་རེད།